འོ་རྣམ་པ་ཚང་མ་ཞོགས་པ་བདེ་ལེགས། ད་ད་ལྟ་ང་ཚོ་བིར་ལ་སླེབས་བསྡད་ཡོད། འདི་ང་དང་འཇམ་ཤེས་ཡོད། ཨ་ནི་ང་ཚོ་བིར་ནས་བྱས་ཨ་ནི་ག་ཤ་པག་པ། སི་སུ། ཅིས་པ། ཨ་ནི་ཀེ་ལང་འདི་ཚོ་འདུག་སྐོར་ར་ཞིག་རྒྱག་ཡ་རེད། འདི་གི་བརྙན་ཐུང་འདི་ད་དེ་རིང་ནས་འདུག་འགོ་བཙུགས་ཡོད་ད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ད་དེ་འདྲ་ང་གཉིས་ཇ་རོ་ཞིག་གཏོང་བ་འགྲོ་འདུག་འདི་སྒྲུང་པས། འདི་འདི་བྱས། ཨ་ནི་ཕ་གི་འདི་Brothers Bakery། རྙིང་མ་དགོན་པ། འདི་ལ་ད་འདི་བྷི་རེག་ཕ་སི་ཊི་འདི་སྐད་གྲགས་ཡོད་ད། ཨོ་ད་ང་ཚོ་ད་ཅི་བིར་ནས་ཚུར་ཐོན། ད་དེ་ནས་ཡ་མ་ན་ལི་ཕྱོགས་འགྲོ་བསྡད་རེད། ཨ་ནི་དེ་རིང་ང་ཚོ་གི་རུམ་ནང་ལོགས་ལ་ཡ། ཨ་ནི་བསམ་འགྲུབ། སར་གོ་ག་ཅི་ཧེལ་མེཊ་དེ་རེད་ར། བློ་བཟང་ལགས། ཡོ། Brothers Bakery། ཆོག་གོ་ལགས། ཨ་འདི། འཇམ་ཤེས། ཡ་ད་ང་ཚོ་དེ། ང་ཚོ་ཉམ་ཆུང་ད་ད་སི་ཀུ་ཊི་ང་འགྲོ་དེར་ད་བུ་ལེཊ་ད་ཅི་འདི་མ་རེད། ཚང་མ་ལ་སི་ཀུ་ཊར་མི་ཤེས་མ་ར། འོ་འདི་ང་འགྲོ་དེར་རེད། ད་ད་ད་དེ་ནས་ཡ་བུ་ལོས་བྱེད་འགྲོ། ཡུན་ཅུང་ཅིག་སྲིད་ད་ཨ་མ་ད་ད་གནམ་གཤིས་དཔེ་ཡག་ཡ། ཨ་ནི་ཏིང་ཏིང་གི་ཆོག་ར། ད་ལྟ་ང་ཚོ་མན་ཌི་བརྒལ་ཚར་བྱས། ཨ་ནི་ང་ཚོ་དེ་ལན་ཆི་བྷི་རེག་ཞལ་ལག་འདི་འདིར། ཡ་བསམ་འགྲུབ། ལ་ཐོ་ཡག་པོ་འདུག་ཁ་ལག་ཟ་དགོས་རེད་མ་ཟ་གར་སོང་བས། དེ་ག་མ་འདྲ་ཉེ་ཞིག་ཆོག་རེད་མ། དེ་འདྲ་གྲོགས་ཤིག་ད། ཡ། ཨོ། Not bad. ལམ་སེང་གི་འདིར་ད་ཏིང་རྒྱ། ཨོ་ད་ད་ད་ང་ཚོ་དེ་སྤྲོ་སྣང་ནང་འགྲོ་བསྡད་ཡོད་རེད་ར། ཨ་ནི་དེ་ནས་བྱས་སྤྲོ་སྣང་གསུམ་པ་དེ་རེད་ད་ད། སྤྲོ་སྣང་དེ་ལ་ཀི་ལོ་མི་ཊར་9་ཡོད་ལ་ས། འོ་དེ་བྱས་ཨ་ནི་ད་ད་དེ་སྤྲོ་སྣང་སྟོང་པ་སྟོང་རྐྱང་། ཡ་ད་དེ། ལོ་ག་ཚོད་རེད་ཅིག་ཕྱིན་ནས་ད་པ་ཏི་གུ་ལ་སླེབས་སོང་། པ་ཏི་གུ་གི་གེ་ཊི་འདིར་ཏེ། རང་ལས་གཞན་གཅེས། ནང་ལོགས་ཡ། ད་དེ་སྔོན་མ་གུང་སེང་སྐབས་ལ་དེ་ནས་ཡར་འཛུལ་ཡོད་ད་ཡོད་ཡོད་ཉོ་གི་ཡོད། ད་དེང་སང་གེ་ཊི་དེ་སྒོ་བརྒྱབ་བཞག་འདུག་ངས་མར་འགྲོ་ན་མི་གི་བ་ལ་འདིར་ལས་ཤག་ཡོད་ར། ཨ་ནི་འདི་ཚང་མ་ཡིག་ཚང་རེད། འདི་ཁྱིམ་ཚང་སྒེར་པ་བྱས། འདི་སྒང་ལ་འཛིན་གྲྭ། ཡ། ཨ་སམ་འདི་སློབ་གྲྭ་རྙིང་པར་འཚོ་བ་ག་འགྲོ། འཚོ་བ་ཡག་པོ་མི་འདུག་ཡ། འདི་ན་ཞུ་མྱངས་ཚར་ར། ཡ། འཇམ་ཤེས། ད་པ་ཏི་ཀུན། སློབ་གྲྭ་རྙིང་པ་ལས་སློབ་གྲྭ་རྙིང་པ་ལས་འཚོ་བ་ག་འགྲོ། ཨོ་སྟེ། ཨོ་སྟེ་ལ་ན་ལོ་ར། འདི་ལ་ཨ་འདི་ཤེས་ག་འདི་འདི་པར་འདི་ག་འདི་ཤེས་ག་འདི་པར་འདི་ག་སམ་འགྲུབ་འདི་ཡ་འདི་ཤེས་ག་འདི་འདི་ར། འདི་འདི་ཕྱོགས་འདི་འཛིན་གྲྭ་རེད། ཨ་ནི་ཕ་གི་འདི་རྒན་གསོ་ཁང་། རྒན་གསོ་ཁང་ད། ཕ་གི་འདི་རྒན་གསོ་ཁང་རེད། འདི་ཚང་མ་འཛིན་གྲྭ། ང་ཚོའི་འཛིན་གྲྭ་འདི་ཕ་གི་ད། འོ་འདི་རེད། འདི་ང་ཚོ་4D། བཞི་པ་འདི་ལ་བསྡད་ཡིན་ར། ལྔ་པ་ཡི་འདི་ལ་བསྡད་རེད། འདི་ང་ཚོ་རྒན་གསོ་ཁང་། རྒན་གསོ་ཁང་ཅིག་སྒང་ལ་དགོན་པ་ཡོད་རེད་ཡ། རྒན་གསོ་ཁང་རེད། འདི་འདི་རེད། འདི་འདི་འདི་ག་ལེ་འདི་ཞུ་བར་ད། ད་ལྟ་སྔོན་པོ་དེ་འདིར་གེ་སི་ཧའུ་སི། གེ་སི་ཧའུ་སི་ཨ་མོ་ཀི་ད་ཊེ་བལ་ཊེ་ནིས་རྩེ་ས་འདི་སླེབས་སོང་། དཀོན་མཆོག་གསུམ། དེ་ཊེ་བལ་འཛིན་གྲྭ་ཚང་མ་དེ་འཇམ་ཤི། འཇམ་ཤི་གི་པར་ཅིག་ཡོད་ད། ཕི་གི་པར་དེ་ཕི་གི་དེ་དེ་གི་ཤི། གང་འདི་ལ་དགོང་མོ་སྦྱིན་པའི་དང་སྐལ་བཟང་ཉིན་དེ་གྲོངས་ཤ་ས་ར་ས་ཆ་ཡོད་རེད། ཨ་མོ་ཀི་ད་དཀོན་མཆོག་གསུམ། འདི་ཀེན་ཊིན། ཀེན་ཊིན་བྱས། ཨ་མ་གི། དེ་ཚོ་ཚང་མ་ས་བར་དུ་ད། དེ་གེ་སི་ཧའུ་སི་རེད། ཨ་ནི། འདི་ཚང་མ་འདིར་ཀེན་ཊིན་བྱས། ཝའོ། འདི་ཁྱིམ་ཚང་རྒྱལ་བ་ར། ཁྱིམ་ཚང་རྒྱལ་བ། ཡིག་ཚང་། རྐང་འཛིན་གྲྭ་རེད། གཅིག་ཁྱིམ་ཚང་བཞི་བ་རེད། གཅིག་ཁྱིམ་ཚང་བཞི་བ་མ་རེད། ཕི་ཁྱིམ་ཚང་ལྔ་བ་དང་ག་རེ། ལྔ་བ་དང་དྲུག་པ་རེད། ལྔ་བ་དང་དྲུག་པ། འོག་ལ་སྨན་ཁང་། སློབ་གྲྭ་ག་ཅིག་ཧོལ། ཨ་ནི་ཨེ་སེམ་བྷི་ལི་སོ་སོ་འདིར་ད། འདི་ལ་ཨེ་སེམ་བྷི་ལི་ཚུགས་ར། ཧེཌ་མ་སི་ཊར་འདི་ལ་དེར་ཏེ། དེ་ནི་མ་ཨེ་སེམ་བྷི་ལི་ཚུགས་ཨ། ཨེ་སེམ་བྷི་ལི་ཚུགས་ར། བྷ་སི་ཀེཊ་ཀོར་ཊི་དེ་རེད། ངའི་ཁྱིམ་ཚང་ཕི་ཁྱིམ་ཚང་བཞི་པ། འོ་དེ་ཨ་ད། སི་སི་སི་ཊཕ་མེ་སི་ཡོད་ར། ཁྱིམ་ཚང་གསུམ་པ་གཉིས་པ་དང་པོ། ཨ་ནི་སའེན་སི་ལེབ་བྱས། ཨར་ཊི་རུམ་བྱས། ཨ་ནི་སི་པོར་ཊི་རུམ། སློབ་གྲྭ་གི་ཐབ་ཚང་། ཨ་ནི་སློབ་གྲྭ་གི་ཧོལ་འདི་ར། ཨ་ནི་རེད་ད། སློབ་གྲྭ་ཆུང་ཆུང་བྱས། ནམ་བར་9་སློབ་གྲྭ་འགྲོ་འབྱོར་ཡོད། ཨ་མོ་གི་མེ་མོ་རི་ཕི་ལེཤ་བེག། ལོ་ད་འགྲེལ་བཤད་གི་དོ། འགྲེལ་བཤད་དེ་སྐད། འགྲེལ་བཤད་འགྲོ་ག་འདྲ་འགྲོ་ད། ཉི་མ་འདི། སློབ་གྲྭ་ཡི་འདི་ར། སློབ་གྲྭ་གི་ཅི་ཉམས་མྱོང་བྱས། འདི་སི་ཊེ་ཤ་ནེ་རི་དེ་ནས་པ་འདི་འདི་བྱེད་ས་རེད། ཡིག་ཚད་སྐབས་ལ་ཡིག་ཚད་པིན་བྱེད་ས། པིན་བྱེད་ས་བྱས། འདི་འདི་རེད། སི་ཊཕ་རུམ། སི་ཊཕ་དགེ་ལགས་ཚང་མ་བསྡད་ས། སི་ཊཕ་རུམ་བྱས། དེ་འདི་ཚོ་འདི་རེད། ཆུ་སོ་སོ། ཨོ་ཕིས། ཡིག་ཚང་། ཨ་ནི་འདི། ང་ཚོ་དེ་བ་ག་ཚོད་ཉན་ས་རེད། སྨན་ཁང་། ཡ། ཉི་མ་ང་འདི་ཉི་མ་རྐང་པ་ཆག་འདི་ཕར་ཉེར་ར། ང་ནི་མཆོད་རྟེན་འདི་ག་ཛ་བྱས་རྐང་པ་ཆག་རེད། རྐང་པ་ཆག་བྱས། ཨ་ནི་སྨན་ཁང་འདི་ཉེར་ད་འདི་ཁོ་རང་གཉིས་ཁོ་ཚོ་ཀུན་ཏེ། ཁོ་ཚོ་འདི་མཆོད་རྟེན་འདི་ར་ངས་མཆོད་རྟེན་འདི་ཡོང་པ་ཡ། སློབ་གྲྭ་འདི་ག་ཅི་ད་དུས་ཚོད་གཅིག་ལ་གྲོངས་འགྲོ་རེད་ང་། གྲོངས་ནི་མ་ལམ་སང་ར་གདོང་ནས། ཨ་ནི། ཡ། འོ་འདི་འདི་རེད་ད། ཨ་རེད། ད་འདི་ཨེ་སེམ་བྷི་ལི་དེ་ཚུགས་རོ། འདི་ཕ་ཆོས་སའི་སོ་ང་རི་ཛརབ་རེད། ཕ་ཆོས་ང་ཁྱེད་པུས་མོ་བཙུགས་ར། པུས་མོ་བཙུགས་ད། ཨ་འདྲེ་འདི་ར། འདི་ཏིག་རེད། འདི་ཏིག་རེད། ཨ་ནི། ཨ་ནི་འདི་ས་རེད། ཉེ་བ་བཏང་གི་རེད་ནི། འདི་ཉེ་བ་རེད་ནི། སྤུ་གུ་ཚང་མ་འདི་ལ་ཨེ་སེམ་བྷི་ལི་ཚོགས་ནི། ཨ་ནི་ཕ་གི་འདི་ཉ་པ་ལམ་ད་ཁོ་ཚོ་སྤུ་གུ་ཁ་ཤས་ཆུ་འདི་ཉ་པ་ལམ་རེད། ང་ཚོ་འདི་ལ་གཟའ་སྤེན་པ་ཉང་ད་གཟའ་སྤེན་པ། འདི་ང་ཚོ་ཆུ་འཐུང་ཀ་ལ་ཡོད་མང་པོ་ར། གཟའ་སྤེན་པ་བཀྲུ་ས་ཡི་རེད་མར། དེ་འདི་ཁྱིམ་ཚང་དང་པོ་གཉིས་པ་གསུམ་པ་བཞི་པ་འདི་ཧོལ། ཉི་མ་ཌབ་ལུ་ཅིག་སྒྲུབ་ཅིག་ཌབ་ལུ་པོལ་འདི་བཅར་ཏེ། བྷ་སི་ཀེ་ཊི་གྷ་རའུན་ཌི་པོལ་འདི་བཅར་ར། ཡ། རེད། ས་ས་འགྲོ་རེད། འགྲོ་ཕྱིན་པས། ཕྲུ་གུ་དེ་སུ་ཝིམ་པུལ་ཡིབ་ས་ཞོལ་ལ་ས་འདི་ཁོ་རང་བཏང་འགྲོ། དེ་དེ་བསམ་གླིང་། ད་སྐབས་ཉོས་སོ་དེ་ནི། ཡ་ད། ང་ཚོ་ཁྱིམ་ཚང་གང་འདི་ར་ད་དེ་ནས་ཡ་ད་ལྟ་ལྕགས་ར་རུ་རྒྱ་འདུག་ལམ་ཁ་རུ་ད་ལྟ་ཡོད་ས་བཟོས་ཡོད་ས་མ་རེད། ང་ཚོ་དེ་ནས་མ་བྱས་ཡང་མི་གི་བ་ལ། ས་གསར་པ་ལ་ཡ་འབྱོར། འོ་འདི་ལ་ཡང་ཁྱིམ་ཚང་གསུམ་ཡོད་ར། འོ་འདིར་གཅིག་འགྲོ་ཡ་རེད། ད་ད་ལྟ་ཉི་མ་འདི་ཚོ་ང་ཚོ་འདིར་ད། འདི་ཊག་ཤོབ་ཊག་ཤོབ་འདི་ཡིན་བསམ་སྟེ། ཊག་ཤོབ་འདིར། ཉི་མ་ཧ་འགྲོ་ར། ཨ་ནི་ལས་ཤག་འདིར་སླེབས་ད། Memory flashback. ཨོ་བཀྲ་ཤིས་བདེ་ལེགས། དེ་ད་འདི་ཚང་མ་ལས་ཤག་ཚང་མ་ལས་ཤག་འདི་ལ་ག་རེ་པག་པིས་པག་ཨོ་པིས་པག་ཡོད་རེད། འདི་པར་ད་གདོང་པ་འགྲོ་སྤྲུལ་ཞུ་ཞིང་ཨ་ནི་ང་ཚོ་སྤུ་གུ་འདི་ཚོ་འདི་ཡོད་རེད་ཡ། རྩེད་ཏེ་ཤོག་ར་ལམ་སང་བིལ་ཌིང་རྒྱབ་འགྲོ་ལ། བིལ་ཌིང་རྒྱབ་ཁ་ཆག་འགྲོ་ལ་ནི་བིལ་ཌིང་རྒྱབ་ལ་ནི་འདིར། དེ་འཛིང་ག་ལེར་ད། ནི་བ་དེ་སློབ་གྲྭ་འོང་དེ་སྐྱིད་པོ་ཡོད་ད། སློབ་གྲྭ་དེ་དོ། ཁྱིམ་ཚང་འདི་ར་འདི་ཚང་མ་འདིར་ཨོ་ཆར་ཡོད་ར། ཀུ་ཤུ། ཀུ་ཤུ་སྡོང་པོ་ད་ལྟ་ད་འདི་ནས་རྩིག་པ་བསླངས་འདུག་ཨ་ཡ། ཉི་མ་རྩིག་པ་མར་ད་ལྕགས་ཟེ་མ་ར་ངོ་འགྲོ་ཞིག་ད་འོང་འདི་བསླངས་ཡོད་ད། འདི་ན་རྐུ་མ་རྒྱག་ག་ཤི་མ་ཤི་འགྲོ་ཀུ་ཤུ། ཀུ་ཤུ་འདྲ་མ་འདྲ་ཡོད་ད། གོལ་ཌེན་ཨེ་པལ་བྱས། ནམ་རྒྱུན་ཀུ་ཤུ་རིགས་གསུམ་བཞི་ཞིག་ཡོད། འོང་འདི་ཚང་མ་ཡོད། ཨ་མ་མ་མ། འདི་ཚང་མ་ལས་ཤག་ད་ར། ལས་ཤག་བྱས། ཨ་ནི། ས་ས་བ་ལ་ན་ཕིར་ད། འདི་ལ་ཁང་པ་ཉི་མ་ཆེན་པོ་འདི་འདྲ་ཡོད་མ། ཁང་པ་ཆུང་ཆུང་འགྲོ་བྱས། ཨ་ནི། ས་ས་བ་འདི་ར། འདི་ནི་ཕར་འགྲོ་ན་རྒྱུག་ཆུ་ལིར། རྒྱུག་ཆུ་ཡོད་ར། ས་ས་བ་འདིར་ད་ཉི་མ་གེ་ཊི་ད་རང་ལ་ཡོད་ད། ད་གེ་ཊི་མེད་སོ་ས། རྒྱུག་ཆུ་སླེབས་ས་ང་ཚོ་འདི་སོ་ས་ད་རྒྱུག་ཆུ་ཅི་ད་མི་འདུག་ལམ་ཁ་མོ་ཊ་ལམ་ཁ་སོ་ས་འདུག་ད་འདི་སོ་ས་དང་ད་འདི་ལ་ང་ཚོ་ཕུཊ་བོལ་འགྲོ་རྩེ། ཨེ་ཐི་ལེ་ཊིག་ཚང་མ་འདིར་རྩེ་གོ་ར། འདི་ལ་ཁམས་ཚན་ཞིག་ཁམས་ཚན་ཞིག་ཕར་དེ་རེད། ཁམས་ཚན་ཞིག་དེ་དེ་རེད། ཁམས་ཚན་ཞིག་ཕར་དེ་དེ་དེ་ར། ད་ཤོད་ས་དེ། ད་མི་འདུག་ད་མི་འདུག་ཕི་འོག་ལ་ཡོད་ས་ཆ་སྐྱིད་པོ་རེད་ད། སུ་མིང་པུལ། ཅིག་ཡོད་ཁང་པ་སྟོང་པ་ལྷག་ཡོད་ཅིག་རོ་ནི་སུ་མིང་པུལ་སུའི་རྒྱབ་ལ་ཊེ་བལ་ཊེ་ནིས་རྩེ་ས། འདི་ལ། ད་ཕི་འདི་རེད་དེ། ཁྱིམ་ཚང་བདུན་པ་ཨ་ནི་དགུ་པ་10པ། གསུམ་འདི་ལ་ཡོད་རེད་ཡ། ཁྱིམ་ཚང་བདུན་པ། ཨ་ནི་དགུ་པ་10པ། ད་འདི་སོ་ས་ད། ས་ཆ་ཤོར་ཚར་འདུག་ས་ཆ་ཤོར་ཚར་འདུག་ད། ཉི་མ་དེ་ཕུཊ་བོལ་རུ་རྩེ་ནས་ཡང་སྐུ་ཞབས་ཅིག་དེད་སོང་། ཡ་ད་ས་ཆ་ཤོར་ཚར་འདུག་ཨ་ནི་འདུག་སེ་པ་ཏི་ཀུལ་གི་ཝི་ལོག་འདི་ཏིས་དམ་སིལ་མཚམས་བཞག་ར། ད་ང་ཚོ་ཀ་ལ་ད་སླེབས་སོང་། ཀ་ལ་ཉི་མ་ཡིན་ན་ཧའི་ཝེ་ད་རང་ནས། ད་ཧའི་ཝེ་འདི་ཕོ་ཅོ་ནས་བཟོས་དུས་ཙམ་པ་འདི་ལམ་ཁ་འདི་སྟོང་པ་འགྲོ་བྱས་གུ་ཡངས་པོ་ཆགས་འདུག་ད་ང་ཚོ་མགྲོན་ཁང་མང་པོ་འཚོལ་ཡིན་ད་ར། མགྲོན་ཁང་འཚོལ་རྒྱུ་ནང་ལོགས་ནས་ཨ་ནི་མགྲོན་ཁང་ཚང་མ་འགྲོ་ཕུལ་རེད། མཐའ་མ་དེ་ལ་རི་ནམ་མགྲོན་ཁང་ལ་ཞིག་རག་སོང་ར། ཨ་ནི་འདིའི་ནང་ལོགས་ལ་ཡང་ཨ་ནི་རུམ་ག་འདྲ་ཡོད་མེད་དང་ཨ་ནི་གོང་ག་ཚོད་ཡོད་མེད་དེ་ཚོ་ད་ལྟ་ངས་འདུག་ལ་གི་ལ་གི་བྱེད་གོ། ཨ་ནི་འདི་ནས་ཡར་ཡིན་ཟེར་འདུག་ཁོང་འདི་ནས་ཡར་འགྲོ་དང་། སུ་མིང་པུལ་ཡོད་རེད། སུ་མིང་པུལ་དེ་ད་ལྟ་ཆུ་ཚན་སུ་མིང་པུལ་འགྲོ་ཡིན་ཟེར། ཆུ་ཚ་བོ་ག་ཅིག་ཡོད་ར། ཀ་ལ་དེ་ང་ཚོ་ནམ་རྒྱུན་ནས་ཨ་ནི་སྐད་གྲགས་ཡོད་རྒྱུ་དེ་ག་རེ། ཆུ་ཚན་འདི་ག་ར་མི་ཚང་མ། དེ་ཚང་མ་རུམ་གོང་གཅིག་ལ་དེ་བྱེད་པ། མི་གཉིས་བསྡད་ན་སྒོར་མོ་600ཟེར། ཨ་ནི་མི་གསུམ་བསྡད་ན་སྒོར་མོ་800ཟེར། གོང་ཏག་ཏག་རེད་འདུག་ར། ད་གོང་དེ་ཏག་ཡ་ང་ལ་རུམ་གཅིག་འདུག་ད་ལག་ཤི་4500ལ་ཟེར། གཞན་པ་ཞིག་ཏུ་1000། ང་ཚོ་རུམ་འདིར་འདུག་ཨ་ནི། གྲུ་བ་སམ་ཇི། ཡ་མཚན་གཅིག་བསྡད་ད། བིའུ་ནི། དེ་ནི་མ་བིའུ་ཡག་པོ་འདུག་ཨོ་ཁ་ཅ་པར་ཁྱི་མེད། ཡ་ད་ང་ཚོ་ད་ལྟ་ཀ་ལེ་དངོས་གནས་ཁོ་ར་ཡོད་ཁ་དེ་ལྟར་ཕི་རེཤ་ཅིག་བྱས། འདི་ནས་དེ་གི་དེ་གི་བྱས། ཨོ་ད་ང་ཚོ་ཆུ་ཚོད་4པ་སླེབས། ད་ལྟ་ཀ་ལེ་སླེབས་སོང་། ཀ་ལེ་དེ་རེད། འདི་ནས་ང་ཚོ་མགྲོན་ཁང་གང་སོང་རེད་ད། ག་ལེ་ག་ལེ་ཞལ་ལག་ཅིག་མཆོད་ག་སླེབས་ཡིན་པ། ད་ཁ་ལག་ཅིག་ཟ། ས་ཆ་སྐྱིད་པོ་འདུག་གུ་ཡངས་པོ། བོད་པ་གཞིས་ཆགས་རོགས་ཆགས་འདུག་དེ། བོད་པ་དཔེ་མང་པོ་འདུག་སྐུ་ཞབས་ཨ་ནི་ད་མི་སྐྱ་དཔེ་མང་པོ་འདུག་ད་ང་ཚོ་ད་འཛོམས་ས་བོད་ཀྱི་ཟ་ཁང་ལབ་ཞིག་འདུག་དེ་ལ་ཁ་ལག་ཟ་ག་སླེབས་ཡིན་པ། དེ་ལ་ཁ་ལག་ཟ་ག་སླེབས་ཡིན། འདི་ཁ་ལག་ག་འདྲ་ཡོད་མེད་ད་ཧ་མ་སོང་། ད་ཟ་ཡ་རོ། འདི་ཁ་ལག་ཞིམ་པོ་ཡོད་པ་ཤོག་ལབ་ཡ་རེད་ད། ནི་ཡང་ཟ་ཁང་དེ་ལ་ཡ། ཁ་ལག་ཡག་པོ་འདུག་ད། ནི་སྐུ་པར་དེ། ཀྱང་གི་ཏའི་ཤི་རུ་ནི་ཅི་སྐུ་པར། དེ་ནི་ཟ་ཁང་བྱས་ད། ཕྱི་ལོགས་ཡུལ་ལྗོངས་དེ་གང་མི་སྲིད་རེད་ད། དེ། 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 ཚེ་རིང་ནི་སྐྱིད་འདུག་ས་ཆ་དངོས་གནས་སྐྱིད་འདུག་ད། ད་ལོས་ལོས་ཚར་ད་གཟུགས་པོ་བཀྲུས་ཚང་མ་ཚར་ད། གཟུགས་པོ་བཀྲུས། ཁྲུས་རྒྱག་ད་ལོས་ལོས་ད་གྲོད་པ་ལྟོགས་ཡོད་ད་ཁ་ལག་ཅིག་ཟ་ད་ལོས་ལོས་ཕྱིན། ཨ་ནི། སེམས་ལ། སེམས་ལ། ཅི་གསུངས་འདུག་ད། ཨ་ཆུང་ལ། ཨ་དེ་རེད་ད། ས་ཆ་དངོས་གནས་སྐྱིད་པོ་ད་ལྟ་ང་ཚོ་ད་རེས་གྲོད་ཁོག་ཡོད་དུ་ཆ་ལྟོགས་འདུག་ཁ་ལག་ལྔ་ཡིན་པ་ཁ་ལག་ས་ས་ཞབས་ཆེན། ད་དེ་ནས་ཕར་ད་དེ། ད་དེ་མ་ན་ལི་དང་དེ་ནས་ཀུ་ལུ་དང་ཀ་ལ་དང་དེ་ཚོ་སླེབས་པ་ཡིན་ན་གནམ་གཤིས་ཡག་ཤོས་དེ་ཚོ་དེ་རེད་འདུག་ད། ཡ་ད་ཞལ་ལག་གང་ལྟར་སླེབས་སོང་། དཔེ་ཞིམ་པོ་འདུག་ད། Veg fried rice། ཞབས་ཏ་བྱས་ཞབས་པ་ལེ། ཐུག་པ། ཐུག་པ། ཐུག་པ་ལ། ཐུག་པ་ལས་རྒྱུ་ལ་དེ་ལྟ། ཡང་ན་ཞལ་ལག་ཉོ་གནང་གོ།